ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. Okay, ད་ད་རིང་ཞོགས་པ་ཆུ་ཚོད་10་པ་ཡོད་ཟེར་ར། ཨ་ནི་ཁ་སང་ནས་ད་བརྙན་ཐུང་ཏིས་ཅིག་འགོར་བྱས་ནས་བརྙན་ཐུང་བཟོ་ཡ་རག་མ་སོང་ར། ད་ད་ལྟ་དེ་མདང་དགོང་ཆར་པ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་སོང་ར། རླུང་བུ་བརྒྱབ་བྱས་འདི་དེ་བ་ལ་ཅིག་གད་སྙིགས་ཡོད་མང་པོ་ཆགས་ཤག་ཤིང་སྡོང་ལོ་མ་དང་ཕ་གི་ག་རི་དང་ཚང་མ་ཡོད་ཚུགས་ཆགས་ཤག་ར། ང་ད་ལྟ་ནང་རྒྱབ་སླེབས་ཡོད་ར། འདི་མདང་དགོང་སྤུ་གུ་རྩེད་མོ་རྩེ་འདི་སྒང་ལ་ཝིག་ཨེན་ར། ད་རིང་ད་of course གཟའ་ཉི་མ་ར། ཨ་ནི་ཚང་མ་གུང་སེང་ཡིན་པ་བྱས། མདང་དགོང་སྤུ་གུ་དེ་ཚོ་རྩེད་མོ་རྩེ་དེ་ཐེ་སེམས་དགུ་སེམས་བཏང་ཤག་ར། དེ་དེ་གཙང་མ་བཟོ་དགོས་བསམ་དེ་ར། ཞོར་དེ་ལ་ཕ་གི་ག་རི་ཡི་ཡུན་རིང་པོ་བཏང་ཡོད་མ་རེད་ར། ཨ་ནི་ཅོ་ཅོ་ད་ལྟ་ཕྱི་ལོགས་འགྲོ་རེད། འདི་བྱས་ནས་ག་རི་ཕ་གི་ཡུན་རིང་པོ་བཏང་ཡོད་མ་རེད། ད་ག་རི་དེ་སི་ཊར་ཊི་བྱེད་དུ་བྱེད་མི་འདུག་ཅིག་བཏང་ཡིན་པ། ཞོར་དེ་ལ་ག་རི་དེ་གཙང་མ་བཟོ་དགོས་བསམ་སོང་། ཤིང་སྡོང་དེ་ཐ་ལ་ཚང་མ་ཕ་གི་ཚར་འདུག་ར། ཨོ་ཁེ། དེ་ད་དེ་འདྲ་བྱས་ན་སུ་ཆགས་ཤག་དེ་རྩེད་མོ་རྩེ་ནས་སྤུ་གུ་ཚང་མ་ར་འདི། དེ་ཁྱེད་ཡག་པོ་ཆགས་ན་མ་འདུག་དེ་མ་ཚང་མ་ཐ་ལ་ཚོ་ཤོག་ཆགས་ཤག་དེ་ཆག་མ་དེ་དེ། ད་དེ་མ་དཔེ་འདི་ཆགས་ཤག་ཆར་པ་རྒྱག་ར། གད་སྙིགས་ཞེ་པོ་ཆགས་ཤག་ད། གད་སྙིགས། ཨོ་མི་གཅིག་ཇ་ཀེཊ་གཡུག་ཡིན་ཟེར་ཁ་ཆེ་ན། ཅོག་ཙ་སུས་ཇ་ཀེཊ་གཡུག་ཡིན་ན། གཡུག་ཡིན་ན་གི་ལས་ཡིན་ན་ཧ་ཡིན་ན། ད་དེ་ག་རི་ཡུན་རིང་པོ་བཏང་ཡོད་མ་ར། ཐ་ལ་ཧོར་ཆགས་ཤག་ཐ་ལ། ཕྱི་ལོགས་ཤིག་སྟོན་དགོས་ར་དེ། ཐ་ལ་ཡོད་ཤི་ན་ཐོ་ཆགས་ཤག་དེ་བ་ད། ཐ་ལ་ཞེ་པོ་ཆགས་ཤག་པ་པ་རེ་དེ་མ་ཚང་མ་དེ་ཤིང་སྡོང་དེ་གི་དེ། ཐ་ལ་གང་ཚ་མར་བབས། མཉམ་དུ་ལ་དེ་ལོ་མ་གི་སྒང་ལ་ཅིག་སིབ་སིབ་ཞིག་ཡོད་ཨ། ཐ་ལ་སེར་པོ་འགྲོ་ཞིག་དེ་ཚང་མ་དེ་བ་ཚ་དེ་ཞིག་ད་ཁྱེད་མི་འདུག་དང་པོ་སི་ཊར་ཊི་བྱེད་དུ་བྱེད་མི་འདུག་བཏང་ར། སི་ཊར་ཊི་བྱེད་དགོས་ར། སི་ཊར་ཊི། ཨུ་ཚ་བ་ཞིག་འདུག་འདི་ཨོ་ཊོ་མེ་ཊིག་ར། བྷི་རེག་དེ། One, two, three. ལྷ་རྒྱལ་ལོ། ད་ད། ཨོ་སི་ཊར་ཊི་བྱེད་ཀྱི་འདུག་ད། ཝའོ་སི་ཊར་ཊི་བྱས་ད། སི་ཊར་ཊི་བྱས་ལ་ཡིན་ནས། ནང་ལ་ཅིག་ཁ་ལོག་རེད། ཤ་བག་ལེབ་འདྲ་བོ་ཅིག་བཟོ་ཡ་འདྲ་བོ་བྱེད་དེ་ཡ། ཨ་ནི་འོ་དེ་གི་ད་ལྟ་སྐྱེ་དམན་ཕ་གི་སྒང་ལ་ཤ་བག་ལེབ་ག་ཅིག་དེ་པགས་དང་དེ་ཚང་མ་ཤ་དེ་ཚང་མ་དེ་བྱེད་དེ་ཤ་བཟོ་ཡ་བྱེད་དེ་ཤ་བརྙན་དེ་ག་ཅིག་བརྙན་ཆུང་ཆུང་ཞིག་ལེན་འོ་ར། བརྙན་ཐུང་ཆུང་ཆུང་བཟོ་འོ་ར། ཨ་ནི་ད་རིང་གི་བརྙན་ཐུང་གཙོ་བོ་དེ་ད་ཨེ་འདྲ་བོ་ཅིག་ཡིན་ར། དེ་ཅིག་ད་ག་ལབ་རེད། ཉི་མ་གཅིག་གི་ད་ག་རེ་ག་རེ་ད་ལས་ཀ་བྱེད་ཀྱི་ཡོད་མེད་དེ་འདྲའི་སྐོར། དེ་ཆེ་བ་ལེ་རེད་ད། ཆེ་བ་ལེ་ཨ་ནི་སུ་པར་བོན་ལབ་དེ་རེད་ཤག་ར། ད་ང་ཚོ་ཡིན་ན་འདི་རེད་ཤག་རྒྱ་གར་ལ་ཡིན་ན་སྒེར་ཚང་མ་དེ་ལ་སླེབས་ཀྱི་ཡོད། སྒེར་དེ་ལ་བྱས་ཨ་ནི་འདུག་སྒེར་དང་པོ་གཉིས་པ་བླུག་གི་ཡོད་ཡ། འདི་མར་དུ་ད། དེ་ལ་འདི་རེད་ཤག་འདི་ཡར་ཚུར་འཐེན་ར། ཨ་ནི་དེ་བཞག་ན་མི་འདུག་སྒེར་དང་པོ་འགྲོ་གི་རེད་ཤག་ཌ་རའིབ་མོ་ཌི་ལ་བཞག་ཡ་རེད་ཤག་ཨ་ནི་མར་འཐེན་ན་རི་ཝར་སི་ལ་སླེབས་ཀྱི་འདུག་ར། ཨ་ནི་ད་ལྟ་འདི་མི་འདུག་འདི་དཀྱིལ་ལ་བཞག་ན་ནིའུ་ཊྲལ་ལ་སླེབས་ཀྱི་འདུག་ད་ག་རང་རེད་ཤག་ད་དེ་ལ་ཚང་མ་འདི་ར་ཨོ་ཊོ་མེ་ཊིག་ག་རི་ར། སྒེར་འགྲོ་དམིགས་བསལ་མི་འདུག་དང་པོ་དང་རི་ཝར་སི་གཅིག་པུ་རེད་ཤག་ད་ག་རང་རེད་ཤག་ར། ད་གང་བྱུང་མང་བྱུང་བཏང་ཡ་མི་འདུག་ཨ་ཡ། ང་ཚོ་རྒྱ་གར་དེ་བས་ན་ག་རི་དེ་མི་ཡོད་ལ་ནི་གང་བྱུང་མང་བྱུང་བཏང་གི་ཡོད། དེ་བ་བཏང་ཡ་མི་འདུག་གང་བྱུང་མང་བྱུང་། ད་ང་བྱས་ད་འདི་ག་ད་ལྟ་DL ཡོད་མ་རེད། ཨ་ནི་ཊི་ཀེ་ཊི་ཀེ་རོ་ཡང་ཉན་གི་རེད། གཞན་པ་འདི་མ་དེ་སྐྱིད་པོ་རེད། ས་ཆ་སྟོང་པ་ཡོད་རེད། ང་ཚོ་དེ་བ་ཡར་མ་འགྲོ་ན་དེ་སྟོང་པ་ཡོད་རེད། དེ་ནི་ཕར་ཚང་མ་སྟོང་པ་ཡོད་རེད། སྐྱིད་པོ་ཡོད་རེད། ད་རེས་གནམ་གཤིས་དཔེ་སྐྱིད་པོ་འདུག་འདི་གང་དེ་རླུང་བུ་རྒྱག་ཉི་མ་ཡང་ཚ་པོ་ཤར། དེ་དེ་ཚང་མ་རྩ་ཡིན་འགྲོ་ཆགས་ཤིག་དེ་བ་ལ། དེ་ཨོ་སི་འདུག་མ་འདུག་གཞན་པ་ག་རི་གཞན་པ་ཡིན་ན་དེ་ཡིག་ཚང་ཅིག་ཡོད་ར། ཆུང་ཆུང་འདུག་ཐ་ལ་དང་ཚང་མ་ལོ་མ་གང་ཚ་དེ་བུ་ཚོའི་དཔེ་དཀའ་ངལ་ཡོད་ར་ཚང་མ་བཟོས། དེ་ལ་ཨོ་སི་འདུག་ད་ལྟ། ཁྱོད་ཞུ་ཉེ་ཤ། ནེ་ཏི། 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 བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ། ཏི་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 ཏི། བདེན་པ་ལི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 ་ཤ་ཤ། བདེན་པ་ལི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 ་ཤ་ཤ། ཞིམ་མདོག་ཁ་ལ། ད་རེས་ག་རེ་བཟོས་ར། ད་རེས་ཤ་བག་ལེབ་ཅིག་བཟོ། ད་རེས་ངའི་སྐྱེ་དམན་གྱིས་ཤ་བག་ལེབ་ཅིག་བཟོས་རེད་ས་ར། ཤ་བག་ལེབ་མ་ཟ་ན། ག་རེ་ག་རེ་བླུགས་རེད་འདི་བུ་ལ། འདི་བུ་ལ། དྷ་ནི་ཡ། དྷ་ནི་ཡ་བྱས། ཙོང་ལྗང་གུ། ཙོང་ལྗང་གུ་བྱས། ཙོང་འདི་རྡོག་རྡོག་འདི་གཅིག་ཨ་ལེ་ལེ། ངས་ཅིག་ལབ་དགོས། ཤ་བག་ལེབ་བཟོ་དུས་ར་ག་དུས་ན་མི་བདེ། དང་པོ་ཤ་འདི་ཡོད། འདི་ཚལ་སླང་སྒང་ལ་བཙོས་དགོས། ཨ་ལེ་དེ་བཙོས་རེད། ག་ཅི་ལབ་ན་ཤ་བག་ལེབ་འདི་ཚོ་ཕ་རའི་བཏང་དུས་ཨ་ནི་ནང་ལོགས་ལ་དམར་པོ་ལྷག་གི་མ་རེད་ཡོད། ཨ་ལེ་ཧ་ལེ་ཤ་བརྒྱ་ཆ་ཕྱེད་ཀ་བཙོས། བརྒྱ་ཆ་ཕྱེད་ཀ་རྗེས་ནས་ཤ་ནང་ལོགས་ཁོ་རང་སྣུམ་ལ་སྤྲད་ར། ད་ག་འདྲ་སྔོན་ལ་བཙོས་ན་མི་བདེ། དེ་ལ་དམར་པོ་མཐོང་གི་མ་རེད། ཨ་ལེ་ཨོ། ད་དེ་ཟ་ཁང་དེ་བ་ལ་དོ་ཤ་བག་ལེབ་ཕྱི་ལོགས་ལ་ཞིམ་མདོག་ཁ་བྱས་ཟ་དུས་ནང་ལོགས་དམར་པོ། ཨ་ནི་གཞན་པ་དེ་ཚོ་ཟ་སྙིང་མ་འདོད་ཆགས་ཀྱི་ཡོད། ཨ་ལེ། ང་ནི་ག་དུས་ན་ཤ་བག་ལེབ་བཟོ་དུས་ཨེ་འདྲ་རང་བྱེད་ཡོད། ཨོ་དེ། ད་འདི་རེད་ས། ཟ་ཁང་དེ་བ་ལ་ང་ཚོ་ཤ་ཁ་ཤས་ཚོས་མི་འདུག་ཨ་ཡ། ཤ་བག་ལེབ་ཟ་དུས་ཙམ་པ་འོ་དེ་འདི་རེད་དོ་ག་རེ་ཟ། ཤ་ཁ་ཐུག་ཁོ་ར་ཤ་རྗེན་པ་ཁོ་ར་ཁ་ཐུག་པགས་ནང་ལ་བླུགས་ཨ་ནི་ཕ་གི་ལ་སྣུམ་ལ་སྲེག་བཞག་གི་འདུག་ཨ་ནི་འོ་དེ་ཡག་པོ་ཚོས་ཀྱི་ཡོད་ས་མ་ར། ད་ལྟ་ནང་ལ་ང་ཚོ་ཡང་བརྟན་པོ་བྱས་ནས་མི་འདུག་ཤ་དེ་ཚལ་སླང་ནང་ལ་བརྒྱ་ཆ་ཕྱེད་ཀ་བཙོས་ར་ཤ་ཕྱེད་ཀ་བཙོས། ཨ་ནི་གཞི་ནས་ཚང་མ་ཙོང་དང་ཚང་མ་མིག་སི་བྱས། ཨ་ནི་ང་ཚོ་པགས་རྫིག་དུས་ཙམ་པ་པགས་ནང་ལོགས་ལ་ཤ་བག་ལེབ་བཟོ་གི་བཟོ་གི་སྣུམ་ལ་སྲེག་གི་སྲེག་གི་ཨ་ནི་ཏག་ཏག་ཅིག་ཤ་ཚོས་པོ་བྱེད་དགོས་ར་ཤ་བག་ལེབ། ཞིམ་པོ་ཡོད་ར་ཟ་དུས། འོ་དེ་ཤ་ཡག་པོ་ཚོས་མེད་ན་ཡང་ཁ་ཤས་ཡང་གྲོད་ཁོག་ན་བྱེད་ཀྱི་འདུག་དེ་ཏག་ཏག་རེད། ཨའི་ཌི་ཡ་ཡེ་ཨའི་ཌི་ཡ་ཨ་ཆ་ཧེ། ཡག་པོ་དཔེ་བཟོས་འདུག་ད་ལག་པ་སྟོན་དང་། ལག་པ་སྟོན་དང་ལ་ད་སྟོན་ཡ་བྱོས། ཡག་པོ་དཔེ་བཟོས་ལ་ལག་པ་སྟོན་དང་སྟོན་ཡ་ཡོད་མ་རེད་ད་ངོ་ནས་བྱས་ན། སྔོན་མ་སྔོན་མ་བོད་དེ་བར་བྱུང་གོ་ར་འོ་ཡ། རི་མོ་ཡག་པོ་ཞེ་པོ་བྲིས་འདུག་ལ་ར། ཨ་མ་རི་མོ་ཡག་པོ་ཞེ་པོ་བྲིས་འདུག་སྤུ་གུ་དེ་ལག་པ་སྟོན་དང་ལ་ར། ལག་པ་སྟོན་ཡ་བྱོས་ཟིག་ད་འོ་འདི་སྟོན་ཡ་ཡོད་མ་རེད། ཡག་པོ་བྲིས་ལ་ན་ང་བྲིས་མེད་བྲིས་མེད་ལ་ཡ་ར་འོ་དེ། འོ་འགྲོ་གཅིག་པ་གཅིག་ཡང་ཁྱེད་ལག་པ་སྟོན་གྱི་འདུག་ཨ་ནི། ལག་པ་སྟོན་ན་ག་རེ་ཡོད་མ་རེད་ཡ། ད་ངེད་ཀྱི་མེན་མེན་ག་རེ་བྱེད་དགོས་འོ་དེ་ཚང་མ་ལ་ས་ར་ལག་པ་མེད་ཀོའི་ལས་ན་དེ་ནས་དེ་ཡིན། ཨ་ཆ་ཨ་ཆ། ཡ་ཡ། ཞུ་ཅི་ང་ག་རེ་ཏཱཇ་མཧལ་བཟོ་འོ་མ་རེད། ཏཱཇ་མཧལ་བཟོས་ན་དེ་ཨོ་ཁྱོད་ལས་བཟོས་ན་ནི་ངའི་ལག་པ་གཏུབ་ཀྱི་རེད་ལ། ཡ་ཡ། ཨེ་སོག་ཏོ་ཀོའི་བིག་ཌིལ་དེ། གོ་བཟོས་ས། ཤ་མང་པོ་བླུགས་ཡོད་མ་རེད་ད། ཤ་ཏག་ཏག་བླུགས་ར། ཤ་ཏག་ཏག་བླུགས་ར་ཞིམ་པ་ཡང་རེད་འགྲོ་ད། དེ་ག་རེད། དེ་གྲོ་ཞིབ་དེ་གྲོ་ཞིབ་ནག་པོ་དེ་རེད། ངས་ཨ་ཊ་བླུགས་ཡིན། ཨ་ཊ་ནག་པོ། མེ་ད་ད་ཡག་མི་འདུག་རེད། འདི་མ་འདི་ནི། ཨ་ཊ་དེ་སྤྱི་བཏང་གཟུགས་པོ་ལ་བཅུད་ཆེ་བ་བྱས་ཕན་པ་བྱས། གང་ཅིའི་ཐོག་ལ་ཡག་འདུག་འདི་པོ་རེ་ནས་ཞིམ་ནི་མ་ར། བྱས་ཙང་ད་མང་ཆེ་ཧ་གོ་རེད་ཡ། བོད་པ་ཚང་མ་ཧ་གོ་རེད། ཤ་བག་ལེབ་ག་འདྲ་བཟོས་ཡོད་པ། ཡང་ང་རང་ག་ཅིག་ཊེ་ལེན་ཊི་འདི་ཏིས་སྟོན་ག་ཅིག་གོ་ར་ཡ། དེ་ཅི་ནས། ཨ་ཡིན་གི། དེ་ཡང་ཚུལ་ངན་པ་ཞིག་རྒྱག་སྟངས་ཡང་། བུ་མོ་འདི་སྐྲ་ལྷས་མ་ལྷག་ཡོད་དེ་ན་ཞིག་གོ་ར། ལྷས་མ་ལྷག་རྒྱུ་འགྲོ་གོ། ཅི་ནས་མ་ནེམ་གི་ནེམ་གི་ཡང་སྐོར་ར་རྒྱག་གི་ཡང་ནེམ། དེ་ང་དེ་ཚུལ་དེ་རྒྱག་དེ་ང་ཆེ་ཡོང་གི་མི་འདུག་ཉི་མ་ང་མང་པོ་ཞིག་ཊ་རའི་བྱས། ཨེ་འདྲ་ནེམ་གོ་རེད་ཡ། ཨ་ནི་ཨེ་འདྲ་བྱེད་གོ་རེད་ཡ། ཨེ་འདྲ་ནེམ། ཤུགས་ཆེན་པོ་ནེམ་གོ་རེད། ཤུགས་ཆེན་པོ་ནེམ་གོ་མ་རེད་དེ། འཇམ་པོ་ཅིག་ནེམ་དགོས་རེད་ནི། ཨ་ནི་འོ་འདུག་པས། འོ་ད། ལྟ་སེ་བདེ་པོ་ཞེ་པོ་ཆགས་སོང་ད། ཤ་བག་ལེབ་ཞིག་ཡོད་ཅི་རིགས་རྒྱ་ནི་རི་མོ་འདི་གི་རྣམ་པ་ཞེ་པོ་སྟོན་གི་འདུག་ཤ་བག་ལེབ་ཡོད་ན་མེད་ན། ཤ་བག་ལེབ་མཆོད་ཀྱི་ཡོད་ན་བུ་མོ་ཆོས་སྒྲོན་ནང་ལ་ཕེབས་ཤོག་དུས་ན་གོ་ཕེབས་པ་ཡིན། ད་ད་རེས་ཤ་བག་ལེབ་ག་ཚོད་བཟོས་འཆར་གཞི་ཡོད། ད་ལྟ་ག་ཚོད་བདུན། བརྒྱད་དགུ་10་ཆགས་འདུག Wow, chutney. གཉིས་ཙམ། ཏག་ཏག་རེད། ཆོས་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། སུབ་དཔེ་ཡག་པོ་དང་ཤ་བག་ལེབ། ཤ་བག་ལེབ་ཁྱོད་ད་ཅི་ཕྱེད་ཀ་བཙོས་ཡིན་པ་ཤ་བག་ལེབ། ཤ་སྔོན་ལ་ཕྱེད་ཀ་བཙོས་རྗེས་ནས་ནི། ཤ་ཕྱེད་ཀ་དེ་རྗེས་ནས་ཕ་རའི་བཏང་བཙོས་ར། དེ་ཚོ་ར་དཔེ་ཞིམ་པོ་ཆགས་ཤག་ཨ་ཊ་ཡི་སོ་ར་བྲོ་བ་མ། ཤ་བག་ལེབ་བྲོ་བ་ཞིམ་པོ་ཆགས་ཤག་ཤ་བག་ལེབ་བཙོང་ན་ཡག་པོ་དྲན་དུས་དགོས་འདུག་ཕ་གི་ད། སྒོར་གཞས་འགྲོ་འཁྲབ་གི་འདུག་ཕ་གི་ལ། འདི་ག་མི་ཁ་ཤས་གྲོད་ཁོག་སྟོང་པ་བསྡད་ཀྱི་འདུག་ཕྱི་ལོགས་ལ་བར་གར་འགྲོ་གི་འདུག་ཚ་རེ་ཚ་རེ་ཟ་བ་ལ་ཤ་བག་ལེབ་ཟ་བ་ཡག་གི་ར། སི་པན་ཞིམ་པོ་བཟོས། ཤ་བག་ལེབ་མཉམ་དུ་ཆུ་རྐང་གཅིག་ཁ་ཤས་ཤིག་ཁྱེར་འགྲོ་ར། ལམ་སང་འགྲིག་མི་ཆུ། པོ་ཆགས་ར། རེད། ལས་ཀ་བྱེད་མ་ཐུབ་ན་འོ་དེ་བྱས་འགྲིག་ད། Very good. Few moments later. འོ་ལགས་སོ། རྣམ་པ་ཚོ་ད་དེ་རིང་གི་ད་ལས་ཀ་དེ་ཨེ་འདྲ་འདྲ་ཆགས་སོང་ར། ད་ཞོགས་ཀས་ནས་ཕྱིན་ད་དགོང་དག་བར་དུ་ད་ཉི་མ་གཅིག་གི་ད་ག་ལ་བ་བྱེད་སྒོ་ལབ་རེད། ག་ལ་བ་ཉི་མ་གཅིག་གི་ད་བྱེད་སྒོ་འདྲ་ཞིག་དེ་འདྲ་འདྲ་ཆགས་སོང་ར། ད་ལྟ་རང་ད་ཕྱི་ལོགས་ལ་རྩྭ་འདྲ་བོ་དེ་བརྐོ་འདུག་ཕྱིན་ལས་ཀ་ད་ལྟ་རང་ཚར་སོང་ར། ད་བརྙན་ཐུང་དེ་འདྲ་འདྲ་ཆགས་སོང་ར། ཨ་ནི་ཅིག་ག་ལ་བ་རེད། རྣམ་པ་ཚོ་ད་བརྙན་ཐུང་དེ་སྤྲོ་བོ་བྱུང་ཡོད་མེད་ད་ང་ཧ་གོ་མེད་ར། སྤྲོ་བོ་བྱུང་ན་ཡིན་གཅིག་མིན་གཅིག་ཨ་ནི་རྒྱབ་སྐྱོར་དང་ཅིག་སབ་སི་ཀ་རེབ་ག་ལ་བ་རེད། ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན་ར། ཨ་ནི་ཚང་མ་ལོ་ལ་རྗེས་མ་བརྙན་ཐུང་ལ་ཨ་ནི་བསྐྱར་དུ་མཇལ་ཡིན་ར། ཨ་ནི་ད་ག་ནང་བཞིན་གྱི་ངས་ཡང་བརྙན་ཐུང་ཅིག་མུ་མཐུད་ནས་ག་ལེ་ག་ལེ་བཟོ་ཡས་ཀྱི་ཡང་དེ་ཚོའི་ཐོག་ལ་ཡང་འབད་བརྩོན་གནང་གི་ཡིན་ལབ་ཞུ་ཡིན་ར། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་བྱེད་ཐུགས་ཅག་གནང་དགོས་ཟེར་ན་ཞུ་ཡིན།